དེ་ནས་ད་གསུམ་པ་འདི་ལ་ཤོག་ལྷེ་དྲུག་པ་ནང་འདུག་ད་ད་ལྟ་བུད་མེད་ནུས་སྟོབས་གོང་འཕེལ་དང་བཙན་གཡེམ་ལ་སོགས་པ་གི་ད་འདིར་མ་མང་པོ་ཞེ་ཅིག་བྲིས་བཞག་འདུག་ད་འདི་གི་ནང་ལ་ང་ཐད་ཀར་གི་དྲི་བ་ཞུ་ཡ་གཅིག་དེ་ག་རེ་ཡོད་ཟེར་ན། བུད་མེད་འགོ་ཁྲིད་ནུས་པ་གོང་འཕེལ་ཟེར་ཡ་གཅིག་འདུག་འདི་གི་ནང་དོན་ཚན་གཉིས་པ་དེ། འདི་ཡིན་དུས་ཨ་ནི་ད་ལྟ་བར་དུ་བཀའ་ཤག་གིས་བུད་མེད་འགོ་ཁྲིད་ནུས་པ་གོང་འཕེལ་བྱེད་ཅེ་ན་ད་ལྟའི་བར་དུ་ལ་ས་གནས་ཁག་ས་གནས་འགོ་འཛིན་རེད། འགོ་ཁྲིད་ད་གང་ལྟར་སྤྱི་ཚོགས་སྣེ་ཁྲིད་ཐུབ་མཁན་འགོ་ཁྲིད་ག་ཚོད་ཅིག་སྐྱེད་སྲིང་བྱེད་ཐུབ་ཡོད་རེད། ད་ལྟའི་ང་ཚོ་ས་གནས་འགོ་འཛིན་ཁག་འདི་ཚོའི་ནང་ལོགས་ལ་བུད་མེད་ཀྱི་འགོ་ཁྲིད་ག་ཚོད་ཅིག་ས་གནས་འགོ་འཛིན་ག་ཚོད་ཡོད་རེད་ཟེར་ནས་འདི་བཀའ་འདྲི་ཅིག་ཞུ་ཡ་ཡིན། དེ་ནས་གཉིས་པ་འདི་ད་འདི་གི་ནང་ལ་བུད་མེད་སྐོར་འདི་ད་དཔེ་མང་པོ་བཤད་བཞག་འདུག་འདི་ཚང་མ་དེ་སྤྱི་བཏང་བཙན་གཡེམ་བྱས་པ་ལ་སོགས་འདི་ཚོ་ཐད་མང་པོ་བཤད་བཞག་འདུག་འདི་ད་སོ་སོ་འདྲ་བོ་བྱས་ན་ཨ་མ་གཅིག་ལ་སྐྱེས་པའི་བུ་གཅིག་ཡིན་པའི་ཆ་ནས་འདི་ཚོ་ཚང་མ་འདི་ལ་གུས་ཞབས་ཡོད་དེ་ཁོ་ལོས་ཡིན། ད་ཡིན་ན་ཡང་ང་རང་ཚོ་བོད་པ་ཟེར་མཁན་དེ་བོད་མི་རིགས་ཟེར་མཁན་དེ་ནི་ཆོས་ལྡན་གྱི་ཞིང་ཁམས་ཅིག་ཡིན་པ་དང་། ཨ་ནི་ཡུལ་སྲོལ་གོམས་གཤིས་གཅིག་འགྲོ་ལུགས་འགྲོ་སྟངས་གཅིག་གང་ལྟར་ཡུལ་གྱི་གོམས་པའི་གཤིས་ཀ་ཆས་གོས་ལ་སོགས་པ་དེ་ཁོ་མ་འདྲ་བ་ཅིག་ཡོད་ནི་ཐུན་མོང་མ་ཡིན་པ་ཅིག་ཡོད་བསྡད་པ་ཅིག་དང་། ཁོ་ཐུན་མོང་མ་ཡིན་པའི་རིག་གཞུང་དང་ཚང་མ་དེ་ངོ་ཚ་ཡོད་པ་ཁྲེལ་ཡོད་པ་བག་ཡོད་པ་གི་མི་རིགས་ཅིག་ཡིན་པའི་ཆ་ནས། འདི་ཚང་མ་དེ་འདི་ནང་ལ་མང་པོ་ཅིག་བཤད་བསྡད་པ་ཡིན་ན། འདི་ང་རང་ཚོ་གི་ཡུལ་སྲོལ་གོམས་གཤིས་དང་སོ་སོ་གི་ལུང་པའི་གི་ཅིག་གི་ད་གཤིས་ཀ་དང་འདི་ཚོ་ག་ཚོད་ཅིག་ཐོན་གི་ཡོད་མེད་ངས་ཧ་གོ་གི་མི་འདུག་འདི་ཡིན་དུས་ཙམ་པ་ལ། ཨ་ནི་ཅིག་གི་འདི་གི་ནང་ལོགས་འདི་མང་པོ་ཅིག་ཞུ་ཅིག་བཤད་བསྡད་པ་ནི་དཔེར་ན་ང་རང་ཚོ་གི་ནང་ལོགས་ལ་ཨ་ནི་ཚོགས་ཀྱི་དཀྱིལ་དུ་ལ་དབྱུང་རུང་བ་དང་མི་རུང་བ་གི་ཚིག་འདི་འདྲ་ཡང་མང་པོ་འདི་ནང་བྲིས་བཞག་འདུག་བྱས་ཙང་འདི་ཚོ་སོ་སོ་ཡིན་ན་བདེ་པོ་ཟིག་གི་བྱུང་མ་སོང་། ད་ཡིན་ན་ཡང་འདི་ཚོ་ཅིག་ཅིག་བྱས་ན་ཡང་རོགས་ཚོགས་ཅིག་གི་ཆ་རྐྱེན་འོག་ནས་ཡིན་གྱི་རེད་བསམ་གྱི་འདུག་ད་འདི་རོགས་ཚོགས་འདི་ཚོ་ངོ་ལོན་ཡ་དང་རོགས་ཚོགས་ཀྱི་ཆ་རྐྱེན་འོག་འདི་འདྲ་མང་པོ་བྲིས་འདུག་ད་འདི་ལས་ངས་ད་ལྟ་གོང་དུ་ཡང་མི་མང་པོ་བཤད་སོང་། ནམ་རྒྱུན་སྤྱི་འཐུས་རྒན་པ་འདི་འདྲ་གི་དཔེ་ཅིག་ཡང་གསུང་གི་འདུག་འདི་ནང་བཞིན་བྱས་ནས་ང་ཚོ་གིས་འདི་རྩ་འཛིན་བྱེད་དགོས་འདུག་བསམ་གྱི་འདུག་གང་ཡིན་ཟེར་དུས་དཔེ་དེ་ག་རེ་རེད་ཟེར་སོང་ན། ཨ་ནི་བླ་མ་གིས་གཏོར་མ་དགག་བཞག་བྱེད་དགོས་རེད་མ་གཏོགས་གཏོར་མ་གིས་བླ་མ་དགག་བཞག་བྱེད་ཡ་ཡོད་མ་རེད་ཟེར་ཅིག་ནམ་རྒྱུན་དཔེ་ཅིག་གསུང་གི་འདུག་བྱས་ཙང་འདི་ཡིན་དུས་ཙམ་པ་ང་རང་ཚོ་གི་དགོས་མཁོ་དང་འཚམ་པའི་གི་ལས་ཀ་དང་ང་རང་ཚོ་གི་དགོས་མཁོ་དང་འཚམ་པའི་གི་ཨ་ནི་ག་གོ་རྟོགས་སྤེལ་དགོས་ན་ཟབ་སྦྱོང་བྱེད་དགོས་ན་འདི་བྱེད་དགོས་རེད་མ་གཏོགས་ཕ་གི་གི་རོགས་ཚོགས་ཀྱི་དགོས་མཁོ་དེ་ང་ཚོ་སྒྲུབ་བསྡད་པ་ཡིན་ན་འདི་ང་རང་ཚོ་གི་ལས་དོན་ཏག་ཏག་ངས་བསྡད་ཡོད་མ་རེད་ཟེར་ནས་འདི་ང་ཅིག་ཞུ་འདོད་བྱུང་སོང་། དེ་ནས་གསུམ་པ་དེ་ག་རེ་བྱུང་སོང་ཟེར་ན་ད་ལྟ་ད་བཀའ་ཤག་གོང་མ་འདི་རེད་ཅེས་སྐབས་ལ་ཨ་ནི་བོད་ཀྱི་བུད་མེད་ཀྱི་ཉིན་མོ་ཟེར་མཁན་ཞིག་སྲུང་བརྩི་བྱས་ཡོད་རེད། འདི་སྲུང་བརྩི་བྱས་པ་དེ་ཧ་ལས་པ་གི་བྱིན་རླབས་ཆེན་པོ་གནང་སོང་སོང་། དེ་མཛད་སྒོ་དེའི་ཐོག་ལ་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་། ཆིབས་བསྒྱུར་གནང་བ་ཙམ་དུ་མ་ཟད་ཀྱི་ཨ་ནི་བཀའ་སློབ་རྩ་ཆེན་པོ་ཞེ་པོ་ཅིག་ཕེབས་ཡོད་རེད། བྱས་ཙང་འདི་འདྲ་གི་སྲུང་བརྩི་གི་དུས་ཆེན་འདི་འདྲ་བྱེད་འོང་དུས་ཙམ་པ་ལ། ད་འདི་བུད་མེད་ཚོགས་པ་གི་རྩ་བ་ནས་འགྲིག་གི་མི་འདུག་ཟེར་ངོ་རྒོལ་བྱས། མཐའ་མ་དེ་ལ་ད་དཔལ་ལྡན་སྲིད་སྐྱོང་མཆོག་སྐུ་མདུན་ཡིན་ན་བཀའ་ཤག་དེར་བཅར་བྱེད་ཆོག་མེད་ཟེར་འདིར་གསུངས་ཡོད་ས་རེད། དེ་ཡིན་དུས་བཀའ་ཤག་གིས་ཡང་འདི་འགྲིག་ཡོད་རེད་ཟེར་འདི་གསུངས་ཡོད་ས་རེད། དེ་ཡིན་དུས་བོད་ཀྱི་བུད་མེད་དུས་ཆེན་དང་འབྲེལ་བ་ཡོད་རྒྱུ་གི་བདག་དབང་ཡོངས་རྫོགས་དེ་བུད་མེད་ཚོགས་པ་ལ་ཡོད་རེད་པས། ད་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་གསུངས་པ་ཅི་རེད་ཤེ་ན། ད་དུང་མ་འོངས་པར་དགོས་ཟེར་ན་ཡང་བྱེད་ཀྱི་རེད་ཟེར་ན་འདི་འདྲ་གསུངས་སོང་། བྱས་ཙང་འདི་དུས་ཆེན་དང་འབྲེལ་བ་དུས་ཆེན་དེ་མ་འོངས་པར་སྲུང་བརྩི་བྱེད་དང་མ་བྱེད་ཀྱི་བདག་དབང་ཡོངས་རྫོགས་དེ་བུད་མེད་ཚོགས་པ་ལག་པ་ལ་ཡོད་རེད་པས། བོད་ཀྱི་བུད་མེད་ཉིན་མོ་ཟེར་མཁན་དེ་ང་ཚོ་བཙན་བྱོལ་ནང་ལ་ཡོད་མཁན་གྱི་སྒྲིག་འཛུགས་གཅིག་གཉིས་ཅིག་གི་ཆེད་དུ་མ་རེད་དེ། འདས་པའི་ལོ་རྒྱུས་ཀྱི་ཐོག་ལོ་སྟོང་ཕྲག་སྐད་ཆ་བཤད་པ་ཡིན་ན་རེད། ཉེ་རབས་ལོ་རྒྱུས་ཀྱི་ཐོག་བཤད་པ་ཡིན་ན། བོད་ཀྱི་བུད་མེད་ཀྱི་ཐོག་ཆོས་རིག་གཞུང་སྐད་ཡིག་ཡུལ་སྲོལ་གོམས་གཤིས་འཐབ་རྩོད་འདི་འདྲ་གི་ཐོག་བྱས་རྗེས་ཆེན་པོ་བཞག་བློས་གཏོང་ཆེན་པོ་བྱས་པའི་གི་རྗེས་དྲན་གྱི་ཆེད་དུ་ལ། བོད་ཀྱི་ཉིན་མོ་ཟེར་མཁན་དེ་སྲུང་བརྩི་བྱས་ཡོད་རེད། མ་གཏོགས་འདི་སྒྲིག་འཛུགས་གཅིག་གཉིས་ཅིག་དང་མི་ཁ་ཤས་ཅིག་གི་དོན་དག་བྱས་ཡོད་མ་རེད། དེ་ཡིན་དུས་འདི་གི་བདག་དབང་ཡོངས་རྫོགས་དེ་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་ད་དཔལ་འབྱོར་བཀའ་བློན་གསུང་སྟངས་བྱས་པ་ནི་ཕལ་ཆེར་བུད་མེད་ཚོགས་པ་ལ་ཡོད་པའི་བཟོ་ལྟ་འདྲ་བ་ཤེས་སོང་། འདི་ག་འདྲ་ཡོད་རེད་དམ་མ་རེད། འདི་ཏག་ཏག་ཅིག་བསྡད་ཀྱི་ཡོད་རེད་དམ་མ་རེད། འདི་ཅིག་བཀའ་འདྲི་ཅིག་ཞུ་ཡ་ཆགས་སོང་། བཙན་གཡེམ་གྱི་གནས་ཚུལ་དང་འབྲེལ་བའི་ཐོག་ནས། གྲི་ལག་པ་ལ་འཁྱེར་ནས་ས་གནས་འགོ་འཛིན་ལས་ཁུངས་སླེབས་པ་རེད་ཟེར་ཡ་དེ་ངས་གོ་མ་སོང་། དེ་བདེན་པ་རེད་མ་རེད་སོང་། དེ་ང་ཡང་གོ་མ་སོང་ཞུས་པ་ཡིན། དེ་དུས་ཙམ་པ་བདེན་པ་མིན་པ་ཅིག་ལ་དེ་ལན་ཏག་ཏག་བརྒྱབ་ཡོད། ང་ཚོའི་ངོས་ནས་ཤེས་རིག་ལས་ཁུངས་ངོས་ནས་གང་ཐུབ་ཐུབ་ཅིག་དགེ་རྒན་ལ་བྱམས་སྐྱོང་ངོས་ནས་སེམས་གསོ་བཏང་སློབ་གསོ་བཏང་གི་ཡོད། ཆོལ་ཁའི་གསལ་བཤད་དེ་ད་གིན་ངས་ཞུས་པ་ཡིན། ཡང་བསྐྱར་ཞུ་དགོས་ཡ་མེད། གང་ཐུབ་ཐུབ་ཅིག་བྱས་ཡིན་པ་ཡིན། ཡིན་ནའང་ལྟད་མོ་ལྟ་བ་དང་རྟ་རྒྱུག་པའི་སྐབས་ལ་ད་རྟ་རྒྱུག་དེ་དཀའ་ལས་བསམ་གྱིས་མི་ཁྱབ་ཡོད་པ་དེ་ཚོར་བ་བྱུང་ཞུ་ཡ་ཡིན། ཐུགས་རྗེ་གནང་། ད་ལས་ཡིན་ན་བཀའ་འདྲི་གནང་རོགས། ལ་གྲུབ་འབྲས་ཐོན་པའི་སྐབས་ལ་ཡ་ཨ་ནི་ང་རང་ཚོ་མ་དངུལ་དེ་གཏོང་མཚམས་བཞག་དགོས་ཡ་གི་དེ་འདྲས་ཀྱི་བསམ་བློ་མ་བཏང་པ་བྱས་ནས་རེ་བ་ཞུ་བཞག་ཡོད། འབོད་སྐུལ་ཞུ་བཞག་ཡོད་ཟེར་ནས་འབོད་སྐུལ་དང་རེ་བ་རྐྱང་པ་དགོས་པ་ཡིན་ན། ཨ་ནི་མཐའ་ལ་ལྷུང་དུས་སྒང་ལ་ང་རང་ཚོ་གང་ག་འགྱོད་པ་བྱེད་ཡ་གི་གཞི་ཆགས་ཀྱི་རེད་བ། གང་ཡིན་ཞེ་ན། དེ་འདྲའི་ཞུ་བའི་སྐབས་ལ་ཡ་ད་ལྟ་ཤ་སྒྲོན་གཅིག་གིས་གསུང་དུས་ལན་འདི་འདྲ་ཅིག་བརྒྱབ་སོང་། དེ་དངོས་ཡོད་རེད། ད་ རྟ་རྐྱབ་མཁན་དང་དེ་མི་ལྟ་མཁན་གཉིས་འདྲ་གི་མི་འདུག་ཨ་ནི་ཤེས་རིག་བཀའ་བློན་ཁོ་རང་ཡིན། བཀའ་བློན་ཁོང་ཡིན་པ་ཡིན་ན་ཡང་2011ནས་21བར་དུ་དེ་མི་ལྟ་མཁན་གྲས་ལ་ཡིན། དངོས་ཡོད་རེད། 2011ནས་21བར་དུ་དེ་མི་ལྟ་མཁན་གྲས་ལ་བསྡད་ནས་དངོས་ཤུགས་བརྒྱུད་གསུམ་གྱི་ཐོག་ནས་སྐབས་དེ་དང་དེའི་དུས་སུ་རྟ་རྐྱབ་མཁན་གྱིས་འགྲིག་གི་མི་འདུག་ཟེར་ནས་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་ལ་ཡར་སྐོར་ར་བརྒྱབ་པའི་བརྙན་པར་ཡོད་རེད། དེ་འདྲའི་བཀའ་དྲིན་ལ་བརྟེན་ནས་ད་རིང་སོ་སོ་རྟ་རྐྱབ་མཁན་གྲས་ལ་སླེབས་ཐུབ་ཡོད་རེད། སོ་སོ་རྟ་རྐྱབ་མཁན་གྲས་ལ་སླེབས་ཡོང་དུས་སྒང་ལ་ཡ། ད་དེ་མི་ལྟ་མཁན་དང་འདྲ་གི་མི་འདུག་ཟེར་ནས་གསུངས་ཡོང་དུས་སྒང་ལ་2011ནས་21བར་དུ། སྐབས་དེ་དང་དེའི་དུས་སུ་རྟ་རྐྱབ་མཁན་ཚོ་འགྲིག་གི་མི་འདུག་ཟེར་ཡ་དེ་ལ་ཡ། འགྱོད་བཤགས་འདྲ་ཅིག་དགོས་ཀྱི་རེད་དྲན་གྱི་འདུག་གདོང་དེ། དཔལ་ལྡན་ཤེས་རིག་བཀའ་བློན་མཆོག་རྟ་རྒྱུག་བསྡད་པའི་སྒང་ལྟད་མོ་ལྟ་མཁན་ཡིན། ངས་འགྲིག་མི་འདུག་ཟེར་དེ་འདྲའི་ང་འགྱོད་བཤགས་བྱེད་དགོས་ཡ་དེ་ངས་གནས་ཚུལ་མཐོང་མི་འདུག་སྤྱིར་བཏང་ནས་ངས་ལན་གང་ཐུབ་ཐུབ་རྒྱབ་ཀྱི་ཡོད་དེ། དྲི་བ་བཏང་མཁན་གྱི་འདོད་པ་ཞིག་སོང་ངས་མ་བརྒྱབ་ན་བརྒྱབ་ཐུབ་མ་སོང་གསུང་གི་འདུག་ད་དེ་གང་ཟག་གི་བསམ་ཚུལ་རེད། དེ་ཡང་ང་གང་ཞུ་བ་རེད། ཞུ་ཡག་རང་ཡོད་མ་རེད་བ། གཉའ་ཁྲི་བཙན་པོ་དེ་བོད་པ་རེད་མ་རེད་ཟེར་ལོ་རྒྱུས་ཡིད་ལའང་མ་ལེན་ན་ཚིག་སོང་། གཉའ་ཁྲི་བཙན་པོ་སྤྱིར་བཏང་རྒྱ་གར་གྱི་མི་རིགས་ཡིན་པ་དང་རང་བོད་ཀྱི་མི་རིགས་ཡིན་པ་བཤད་སྲོལ་གཉིས་ཡོད་རེད་དེ། ང་འདྲ་ནི་བོད་མི་རིགས་ཀྱི་རྗེས་འཇུག་ཡིན་པ་ཡིན་སོང་ཙང་བོད་པ་རེད་ཟེར་ཞུ་ཡིན། བོན་གྱི་གཤེན་གཏེ་12ཀྱི་སྲོལ་བཞག་འཇོག་རེད། བོད་པ་རང་རེད། གནམ་གྱི་ཁྲི་ལྡེ་སྟོད་ཀྱི་སྟེང་གི་བར་གྱི་ལི་ཁྲི་ས་ཡི་སྡེ་བརྒྱད་ཟེར་ཡོད་རེད། བོད་པ་གཙང་མ་རེད། ལོ་རྒྱུས་ཡང་ཆ་ཚང་ཤེས་ཀྱི་ཡོད་ན་ངས་ཟབ་སྦྱོང་འཕྲོད་ཆོག་ཞུ་ཡ་གཅིག་ཡིན། དེ་དང་འབྲེལ་བའི་ཐོག་ནས་དེ་རིང་ཁ་ཞེ་གཉིས་མེད་ཀྱི་ཐོག་ནས། ནམ་རྒྱུན་ངས་བསྔགས་བརྗོད་ཞེ་དྲག་ཞུ་གི་མ་རེད། བསྔགས་བརྗོད་བྱས་ན་ཚད་དང་ལྡན་པ་བསྔགས་བརྗོད་ཡིན། དེ་རིང་ཤེས་རིག་གི་བཀའ་བློན་དང་ད་དྲུང་ཆེ་རེད། དེའི་ཤ་བོ་ཡིན་པའི་ལས་བྱེད་ལ་སྙིང་ཁུང་རུས་པའི་གཏིང་ནས་བསྔགས་བརྗོད་ཞུ་དགོས་ཅིག་ག་རེ་མཐོང་སོང་ཟེར་ན། དེ་ནི་སློབ་གྲྭ་ཁག་རེད། དེ་ནི་དེང་དུས་ཀྱི་ཤེས་ཡོན་ལ་དོ་སྣང་ཡོད་མཁན་དེ་ཚོ་ཐད་ལ་ཧ་ཅང་གི་དེབ་པར་སྐྲུན་མང་པོ་ཞེ་པོ་གནང་བཞག་ཅིག་སོ་སོ་སོ་སེམས་ཁམས་ལ་དཔག་པའི་དེ་ནི་ལོ་ཚད་ལ་དཔག་པའི་ཡག་པོ་གནང་བཞག་དེ་ཚོ་ཚང་མ་ཁ་ཞེ་གཉིས་མེད་ཀྱི་ཐོག་ནས་བཀའ་དྲིན་ཆེ་ཆེ་ཞེས་ཞུ་བ་ཅིག་ཡིན། དེ་ཡིན་ན་ཡང་ཟེར་ཡོངས་གྲགས་ཞུ་བ་སླེབས་ཀྱི་རེད། དེ་ལ་ཡང་གཟབ་གཟབ་གནང་རོགས་གནང་། ད་རིང་འདི་ནང་གཅིག་ལ་དེ་ནི་དགེ་རྒན་དང་སློབ་ཕྲུག་དེ་ཚོ་ལ་རྩོམ་ཡིག་གི་འགྲན་བསྡུར་དེ་ནི་གནང་བཞག་དེ་སྤྱིར་བཏང་ཧ་ཅང་ཡག་པོ་རེད་དྲན་གྱི་ཡོད། ཡིན་ནའང་འདི་ཚོ་རྩོམ་ཡིག་དེ་དཔེ་ད་རྩོམ་ཡིག་གི་རླབས་དེ་ཧ་ཅང་ཆུང་ཆུང་རེད་ཤག་དེ་ལ་རིན་ཐང་སྤྲད་དགོས་ཡོད་ན། ཤེས་རིག་གི་ལས་སྟངས་ནང་ལོགས་ལ་སྤྱིར་བཏང་ངས་སྔོན་མ་ཞུས་མྱོང་། སྤྱི་ཚོགས་ཤིག་ཁ་བསྒྱུར་དགོས་ཡོད་ན་སློབ་གྲྭ་རེད། སློབ་གྲྭ་དེ་ཁ་བསྒྱུར་བར་བྱེད་པ་ལ་ངེས་པར་དུ་དགེ་རྒན་ཤེས་ཡོན་ཅན་དགོས་ཀྱི་རེད། དགེ་རྒན་ཤེས་ཡོན་ཅན་དགོས་ན་དགེ་རྒན་དེ་ལ་མཐོང་སྤྲད་དགོས་ཀྱི་རེད། ཆེ་མཐོང་སྤྲད་དགོས་རེད་ཟེར་ངས་སྔོན་མ་ད་རབ་དང་རིམ་པ་མང་པོ། དེ་ནས་མཐའ་མ་དེ་ལ་ཡང་རེ་འདུན་ཞིག་ཡོད། འདི་ལྡི་ལི་དོན་གཅོད་དང་འབྲེལ་བ་ཡིན། ང་ཚོའི་ཕྱི་སྐྱོད་ལག་དེབ་སེར་པོ་རང་གི་ཐོག་ལ་ཡིན། ཕྱི་སྐྱོད་ལག་དེབ་སེར་པོ་ཐོག་ལ་ད་ལོ་གཅིག་འགོར་བ་ཡོད་རེད། ལོ་གཅིག་ལས་མང་ང་འགོར་བ་ཡོད་ཀྱི་རེད། ཟླ་བ་9འགོར་བ། ཟླ་བ་6འགོར་བ། གང་ལྟར་དུས་ཚོད་ཟླ་མང་པོ་ཞིག་འགོར་ནས་མཐའ་མའི་དུས་ལ་ཡིག་ཆ་དེ་ཐོན་ནས་ལྡི་ལི་དོན་གཅོད་ནང་སླེབས་བསྡད་ཀྱི་འདུག་ལྡི་ལི་དོན་གཅོད་ནང་ལ་ཡིག་ཆ་དེ་གྱིས་སླེབས། ད་ད་ལྟ་ལོ་གཅིག་གི་ནང་ལས་བསྡོམས་བལྟས་པ་ན་3200ཙམ་འབྱོར་གྱི་འདུག་ཨ་ལ། ད་དེ་གྱིས་དེ་ལྡི་ལི་དོན་གཅོད་ནང་འབྱོར་ཚར་བ་དང་ལྡི་ལི་དོན་གཅོད་ཀྱི་མི་དོ་བདག་སོ་སོ་ལ་ཕྱག་བྲིས་གནང་ནས་འདི་ལེན་ག་ཡོང་དགོས་རེད། དོ་བདག་ཡོང་ཐུབ་ཀྱི་མེད་པ་ངོ་ཚབ་ཅིག་བཏང་དགོས་རེད། ད་དེ་གི་བརྡབ་གསིག་ཆེན་པོ་ཞེ་པོ་ཅིག་རེད་ཤག་དོ་བདག་ཐ་སྙད་བདེ་སྲུང་ཅིག་ནི་ཁོམ་པ་ཏན་ཏན་ཡོང་གི་རེད་བསམ་གྱི་འདུག་ད་མང་ཆེ་ས་ཐག་རིང་པོ་ནས་རེད། གནམ་གྲུ་ནང་ལ་ཡོང་དགོས་ཀྱི་ཡོད་རེད། མེ་འཁོར་ནང་ལ་ཡོང་དགོས་ཀྱི་ཡོད་རེད། མ་གི་ལ་ཡ་སློབ་གྲྭའི་སྤུ་གུ་ཅིག་ན་སློབ་གྲྭ་ག་འདྲས་སེ་འཐུས་ཤོར་འགྲོ་གི་རེད། གདན་ས་ཆོས་སྒར་ཁག་གི་ཡིན་ན་གྲྭ་བཙུན་པ་གི་ཡ་བསླབ་པ་སློབ་ཡོན་ལ་ག་འདྲས་སེ་འཐུས་ཤོར་འགྲོ་གི་རེད། ཞིང་པ་ཅིག་ཡིན་པ་ན་དེ་ནང་བཞིན་རེད། ཚང་མ་ལས་ཀ་ཡོད་པ་ཅིག་ལ་ད་དེབ་དེ་དཀའ་ལས་བརྒྱབ་བརྒྱབ་ཟླ་བ་མང་པོ་འགོར་རེད། མཐའ་མ་དེ་ལ་ཡ་དེབ་དེ་ལེན་ག་ལ་མི་འགྲོ་དགོས་ཀྱི་ཡོད་པ་ཅིག་དེ་འགྲོ་སོང་དང་། ལྡི་ལི་ལ་ཉི་མ་གཅིག་ནི་མ་འདའ་ཞོག་གི་ཅིག་རེད་པ། ད་ནང་བཞིན་ད་མཐའ་མ་དེ་འདི་དེབ་ལེན་ཅིག་འགྲོ་ཡ་ཅིག་རེད། ངོ་ཚབ་ཅིག་བསྐོས་པས་ནས་ངོ་ཚབ་དེ་གི་ཡང་དེབ་དེ་ལེན་ནས་ཁོ་ཁ་ཐུག་ཅིག་གི་གཞིས་ཆགས་སླེབས་ཀྱི་ཡོད་འགྲོ་མེད་འགྲོ་བྱས་ཙང་དེ་གི་རིགས་དེ་ད་དེ་སྔ་གཅིག་གཉིས་ཅིག་བོར་བརླག་ཤོར་བའི་གནས་སྟངས་ལ་བརྟེན་བྱས་ནས་ཕལ་ཆེར་དེ་འདྲས་ཅིག་གནང་ཡིན་ས་རེད་བསམ་གྱི་འདུག་ད་དེ་འགྱུར་བ་ཅིག་གནང་ནས་མི་བཅར་མ་དགོས་པ་ཅིག་ད་ལྟ་གཞུང་ཚབ་ཁག་གི་ནང་ལ་ཁྱེད་རང་ཚོ་བཅར་གྱི་ཡིན་པ་དེབ་བཏང་དགོས་རེད་པ་ཟེར་བྱས་ནས་དེ་འཁོད་ས་ཞིག་འདུག་ཨ་ལ། དེ་ནང་བཞིན་བྱས་ནས་དོན་གཅོད་ཁང་གི་བརྒྱུད་ནས་ལྷ་རབ་ཡིན་ན་དོ་བདག་སོ་སོ་ལ་ཡ་ད་དེ་རིང་ཁ་སང་མགྱོགས་ཟམ་གྱི་བརྒྱུད་ནས་དེབ་ཞིབ་འདུག་ཨ་ལ། ད་མེད་པ་ཡིན་ན་འབྲེལ་ཡོད་ཀྱི་ས་གནས་འགོ་འཛིན་ལས་ཁུངས་ལ་ཁོ་མི་10་15ག་རེ་ཡོད་པ་དེ་གནང་པ་ཡིན་ན་དེ་སྟབས་བདེ་བ་ཅིག་དང་དོ་བདག་སོ་སོ་ལ་ཡིན་ན་དེ་བརྡབ་གསིག་མེད་པ་ཅིག་དེ་གཞན་དབང་སྟབས་བསྟུན་གནང་དགོས་ཡ་གལ་མི་འདུག་ལྡི་ལི་དོན་གཅོད་རང་གི་ཕྱག་ལ་ཆ་ཚང་ཡོད་བསྡད་པ་ཅིག་རེད། ལྡི་ལི་དོན་གཅོད་ཀྱིས་མ་གི་ལ་800་900ཉར་དེ་ནས་མི་སླེབས་ཀྱི་མི་འདུག་ད་སླེབས་མ་སོང་ཟེར་ཡ་བཟོ་འདྲ་པོ་ཅིག་དེ་ འགན་དེ་ཡོད་མ་རེད་བ་ལ། ཁོ་སྐབས་དུས་སོ་སོ་ལ་ཡ་ཐོན་གི་ཐོན་གི་ཐོན་གི་ལ་ཡ་བཏང་ཐུབ་པ་ཡིན་ན་དོ་བདག་ལ་ཡ་ཕན་པ། ཟླ་བ་མང་པོ་དཀའ་ལས་བརྒྱབ་བསྡད་པ་ཞིག་ཡོད་རེད། ལྡི་ལི་དོན་གཅོད་ནས་སྐུ་ངལ་ཚད་མེད་བསྐྱོན་ཡོད་རེད། མཐའ་མ་ཐོན་པའི་སྐབས་ལ་ཡང་དེབ་འདི་དེ་ཉར་གྱིན་ད་མི་སླེབས་ཀྱི་མི་འདུག་ཟེར་ནས་ཡང་འགག་བསྡད་བཟོ་འདྲ་འདུག་བ་ལ། བྱས་ཙང་ད་དེ་གས་དེ་གཞན་ལ་བསྟུན་དགོས་ཡ་གང་ཡང་མི་འདུག་ང་རང་ཚོ་རང་གི་ཕྱག་ལ་ཡོད་པ་བྱེད་དུས། དེ་མྱུར་ར་སྟབས་བདེ་ཡ་ཅིག་གནང་ཡག་གི་ཆེད་དུ་དེ་རིང་ཁ་སང་སྦྲག་ཟམ་ཡག་པོ་རེད། དོན་གཅོད་ཁང་རང་གིས་ཞུས་ནས་སྦྲག་ཟམ་ཡག་ག་ཅིག་ལ་ཡ་ཀོ་རི་ཡར་དེ་འདྲའི་སར་བིས་ཡག་པོ་ཅིག་གི་སྒང་ལ་ཡ་ཁོ་གན་རྒྱ་བཞག་བྱས་ནས་ཨ་ནི་ཕར་སྤྲད་པ་དང་དངུལ་ལེན་དགོས་ཀྱི་འདུག་པས། དང་པོ་རང་ནས་ཀྱི་དངུལ་གྱི་ཆ་ཤས་དེ་སྦྲག་ལ་ལེན་དགོས་ཀྱི་འདུག་པས། དེ་ཚོའི་རིགས་དེ་ཁོ་ཐབས་ལམ་ཅིག་དཔེ་ཅིག་བཟོས་ནས་གང་ལྟར་དོ་བདག་བཅར་མ་དགོས་བྱུང་བ་ན་ལྡི་ལི་དོན་གཅོད་ལ་སུན་པོ་རྩ་ནས་ཡོད་མ་རེད་བསམ་འདུག་མི་མང་ལ་ཡིན་ན་དེ་བརྡབ་གསིག་ཆུང་ང་ཞིག་འདུག་ད་དེ་ངེས་པར་དུ་ད་རེས། ཆུ་ལེན་བན་སྟོང་ལ་མ་སོང་བ་ཅིག་ཨ་ནི་དགོངས་པ་ཆེ་བཞེས་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། ད་བོད་གཞུང་ཤེས་རིག་ལས་ཁུངས་ཡིན་པའི་གི་ངོས་ནས་རྟགས་མཚན་འདྲ་བོ་ཅིག་རྦད་དེ་ལས་དོན་དེ་ཚོ་ཧང་སང་ཡ་གི་ཅིག་བསྡུས་པོ། ཨ་ནི་ཅིག་ལས་ཀ་གལ་ཆེན་པོ་ཅིག་ཚིག་འབྲུ་གཅིག་ནང་ལ་བསྡུས་ནས་རྦད་དེ་ཀློག་བདེ་པོ། མཐོང་བདེ་པོ། ཞེ་པོ་ཡག་པོ་བྲིས་ཤག་ཡག་པོ་རེད་ཞུ་ཡ་ཡིན། གཅིག་རེད། གཉིས་པ་དེ། ལས་དོན་དེ་ད་སྔོན་མ་ནས་མར་ཡོང་དུས་འཇོག་གི་ལས་དོན་འདྲ་བོ་ཅིག་རེད་ཤག་ངས་ད་ད་ལྟ་ཆ་ལ་ཤེས་རིག་ལས་ཁུངས་ཀྱི་ལས་དོན་དེ་འགྱུར་བ་ཆེན་པོ་ཞིག་འགྲོ་གི་རེད་བསམ་འདུག་ཡོད་རེད། ག་རེ་ལབ་ན་ང་ཚོ་གིས་ག་རེ་བསམ་འདུག་ཡོད་རེད་ལབ་ན། ད་ལྟ་ཤེས་རིག་ལས་ཁུངས་ད་སྔོན་མ་དབུས་བོད་སློབ་འཛིན་ཚོགས་བྱས། དཔལ་ལྡན་ཚོགས་གཙོ་བྱས་CST་བྱས། ད་ལྟ་ཆ་ལ་ང་ཚོ་སམ་བྷོ་ཊ་ཚེ་བྱས་ནས་ང་ཚོ་ཤེས་རིག་ལས་ཁུངས་ལ་ཤེས་རིག་ལས་ཁུངས་ཀྱི་སློབ་གྲྭ་ཁག་ཆ་ཚང་གི་ཅིག་འགྲོ་སོང་བརྒྱ་ཆ་99དང་ཚེག་9་རྒྱ་གར་གཞུང་གིས་གནང་གི་ཡོད་རེད་བསམ་ནས་ང་ཚོ་དྲན་བསྡད་ཡོད།